ཐའེ་ཝན་གྱིས་སྤྱི་ཟླ་10པའི་ཚེས་10ཉིན་མོ་རྒྱལ་སྟོན་དུས་ཆེན་སྲུང་བརྩིའི་སྐབས་སུ། རྒྱལ་ས་ཐའེ་པེ་གི་མཁའ་དབྱིངས་སུ་དམག་གི་ཐད་འཕུར་གནམ་གྲུ་དང་། རྒོལ་རྡུང་གནམ་གྲུ། འབར་མདེལ་གནམ་གྲུ་དང་། སྒྲ་མེད་ཐད་འཕུར་གནམ་གྲུ་དང་། F-16རྟགས་ཅན་གྱི་མཁའ་དམག་གནམ་གྲུ་སོགས་ཆེས་དེང་དུས་ཅན་གྱི་དམག་གི་གནམ་གྲུས་བར་སྣང་དུ་དམག་རྩལ་སྟོན་པ་དང་། ས་ཐོག་ཏུ་དམག་མིའི་རུ་སྒྲིག་དང་། ཐའེ་ཝན་གྱི་སྲིད་འཛིན་ཕོ་བྲང་གི་མདུན་དུ་སྲིད་འཛིན་ལྕམ་ཚའེ་ཡིན་ཝེན་གྱིས་དབུས་པའི་གཞུང་འཛིན་མི་སྣར་གུས་འདུད་དང་། ཡང་ཞི་བའི་མི་དམངས་ཀྱི་འཐུས་མིའི་ངོས་ནས། རྒྱལ་སྟོན་དུས་ཆེན་གྱི་མཛད་སྒོར་མཉམ་ཞུགས་པ་ཐའེ་ཝན་གྱི་གདོད་མའི་མི་རིགས་ཀྱི་གཞས་སྣའི་ཚོགས་པ་དང་། སློབ་ཕྲུག་གི་འཁྲབ་སྟོན་རུ་ཁག་སོགས་ནས་གཟིགས་འབུལ་ཞུས་ཡོད་ཅིང་། ཐའེ་ཝན་གྱི་རྒྱལ་སྟོན་མཛད་སྒོར་མཉམ་ཞུགས་པ་ཞི་དྲག་གཉིས་ཀས་ཐའེ་ཝན་གྱི་རྒྱལ་དར་མངོན་གསལ་དོད་པོས་འཕྱར་ཏེ། རང་དབང་དང་དམངས་གཙོའི་ལམ་ལུགས་ལྡན་པའི་ཐའེ་ཝན་རྒྱལ་ཁབ་ཀྱི་རྣམ་པ་ཞིག་མཚོན་པ་བྱས་ཡོད་པ་རེད། སྲིད་འཛིན་ཚའེ་ཡིན་ཝེན་ནས་དམག་དཔུང་གི་རུ་སྒྲིག་ལ་གཟིགས་ཞིབ་དང་གུས་འདུད་སོགས་གནང་བའི་རྗེས་ལ། རྒྱལ་སྟོན་དུས་ཆེན་གྱི་གསུང་བཤད་གནང་བའི་སྐབས་སུ། ཐའེ་ཝན་མི་མང་ནས་རྒྱ་ནག་གི་སྡིགས་སྐུལ་གྱི་གནོན་ཤུགས་ལ་ནམ་ཡང་མགོ་སྒུར་གྱི་མ་རེད་ཅེས་གསུངས་ཡོད་པ་དང་། དེ་ཡང་སྲིད་འཛིན་ཚའེ་ཡིན་ཝེན་གྱིས། 我要提醒所有的国人同胞。 ངས་མི་མང་ཚོར་དྲན་སྐུལ་ཞུ་ཡ་ལ། ད་ལྟ་ནི་ང་ཚོའི་བདེ་འཇགས་ཀྱི་ཐད་ལ་ལྷོད་གཡེང་བྱེད་པའི་དུས་ཚོད་ཞིག་མིན་པ་དང་། འཛམ་གླིང་ཡོངས་ཀྱི་ཆབ་སྲིད་ལ་འགྱུར་བ་འགྲོ་བཞིན་པ་དང་། དམངས་གཙོ་དང་རང་དབང་ལྡན་པའི་རྒྱལ་ཁབ་ཚང་མས་དབང་ཆ་གཅིག་སྡུད་པའི་དབང་ཤུགས་ལ་དོགས་ཟོན་བྱེད་བཞིན་ཡོད་པས། ཐའེ་ཝན་ནས་ཀྱང་རང་དབང་དང་དམངས་གཙོ་སྲུང་སྐྱོབ་ཀྱི་དམ་བཅའ་བརྟན་པོ་དགོས་ཅེས་གསུངས་པ་དང་། ཡང་སྲིད་འཛིན་ཚའེ་ཡིན་ཝེན་གྱིས། 我们不会冒进，但绝对 ཐའེ་ཝན་ངོས་ནས་རྒྱ་ནག་གི་དམག་གི་སྡིགས་སྐུལ་ལ་ཧོལ་རྒྱུག་གི་ཡ་ལན་ཞིག་སློག་མི་སྲིད་ཀྱང་། རྒྱ་ནག་གཞུང་ནས་ཐའེ་ཝན་གྱི་མདུན་ལམ་ཐག་གཅོད་བྱེད་རྒྱུར་ང་ཚོས་ནམ་ཡང་ཁས་ལེན་བྱེད་སྲིད་ཀྱི་མ་རེད་ཅེས་གསུངས་པ་དང་། ཡང་རྒྱ་ནག་དང་འབྲེལ་བའི་སྐོར་ལ་གསུངས་པའི་སྐབས་སུ། ཐའེ་ཝན་གྱི་ལངས་ཕྱོགས་རྒྱུན་འཁྱོངས་བཞི་ཟེར་བ་བསྐྱར་བརྗོད་གནང་བ་དང་། དེ་ཡང་དང་པོ་ཐའེ་ཝན་ནས་ད་ཡོད་ཀྱི་དམངས་གཙོ་དང་རང་དབང་ལྡན་པའི་ཆབ་སྲིད་ལམ་ལུགས་ཁག་རྒྱུན་འཁྱོངས་བྱ་རྒྱུ་དང་། གཉིས་པ་ཀྲུང་ཧྭ་མི་སེར་རྒྱལ་ཁབ་དང་ཀྲུང་ཧྭ་མི་དམངས་སྤྱི་མཐུན་རྒྱལ་ཁབ་ནི་ཁག་ཁག་ཡིན་པའི་ལངས་ཕྱོགས་རྒྱུན་འཁྱོངས་བྱ་རྒྱུ་དང་། གསུམ་པ་ཐའེ་ཝན་གྱི་བདག་དབང་ལ་སུས་ཀྱང་བཙན་འཛུལ་བྱེད་མ་ཆོག་པའི་སྲིད་བྱུས་རྒྱུན་འཁྱོངས་བྱ་རྒྱུ་དང་། བཞི་པ་ཐའེ་ཝན་གྱི་མ་འོངས་པའི་མདུན་ལམ་ཐའེ་ཝན་མི་མང་ཡོངས་ནས་ཐག་གཅོད་བྱེད་རྒྱུ་སོགས་རྒྱུན་འཁྱོངས་བཞིའི་ལངས་ཕྱོགས་ལ་འགྱུར་བ་མེད་ཅེས་བསྐྱར་བརྗོད་གནང་ཡོད་པ་རེད། སྲིད་འཛིན་ཚའེ་ཡིན་ཝེན་གྱི་རྒྱལ་སྟོན་དུས་ཆེན་གྱི་གཏམ་བཤད་གོང་གི་ཉིན་གཅིག་སྔོན་ལ། རྒྱ་ནག་གི་སྲིད་འཛིན་ཞི་ཅིན་ཕིང་གིས་ཤིན་ཧྭ་གསར་བརྗེ་བྱུང་སྟེ་ལོ་110འཁོར་བའི་དུས་དྲན་ཐོག་ལ་གཏམ་བཤད་བྱས་པའི་སྐབས་སུ། རྒྱ་ནག་ལ་མི་རིགས་ཁ་བྲལ་ལ་ངོ་རྒོལ་དང་མེས་རྒྱལ་གོང་བུ་གཅིག་གྱུར་གྱི་གོམས་སྲོལ་ཡོད་པ་ཞིག་ཡིན་པ་དང་། དེང་སྐབས་ཐའེ་ཝན་གྱི་རང་བཙན་ཕྱོགས་གཏོགས་པ་ཚོས་མེས་རྒྱལ་གོང་བུ་གཅིག་གྱུར་གྱི་ལམ་བུར་འགོག་རྐྱེན་བཟོ་བཞིན་ཡོད་པས། ཁ་བྲལ་བར་མཇུག་འབྲས་བཟང་པོ་ཞིག་ནམ་ཡང་ཡོང་གི་མ་རེད་ཅེས་ཉེན་བརྡ་བཏང་ཡོད་པ་རེད། ཐའེ་ཝན་གྱི་རྒྱལ་སྟོན་དུས་ཆེན་ཉིན་མོར་མཛད་སྒོར་མཉམ་ཞུགས་གནང་མཁན་མི་མང་ཁག་ཅིག་ལ་བསམ་ཚུལ་དྲིས་སྐབས། དང་པོ་ཧུའང་ཁྲེན་ལུང་ཞུ་བ་ཞིག་གིས། 我想法没有很多啦，可是我没有 ང་ལ་མང་པོ་བཤད་ཡག་མེད། ཡིན་ན་ཡང་རྒྱ་ནག་དང་ཟླ་སྒྲིལ་བྱེད་རྒྱུའི་འདོད་པ་མེད། ཐའེ་ཝན་གྱི་ཡུལ་མི་ཞིག་གི་ངོས་ནས་ཧོང་ཀོང་ལ་གང་བྱུང་བ་མཐོང་བཞིན་དུ་རྒྱ་ནག་དང་ཟླ་སྒྲིལ་ལ་འདོད་པ་རྩ་བ་ནས་མེད་ཅེས་གསུངས་པ་དང་། ཡང་ཁྲེན་ཡུང་ཆིང་ཞུ་བ་ཞིག་གིས། རྒྱ་ནག་ནི་དབང་ཆ་གཅིག་སྡུད་ཀྱི་སྲིད་དབང་ལམ་ལུགས་ལྡན་པ་ཞིག་དང་། ལྷག་པར་དུ་སྲིད་འཛིན་ཞི་ཅིན་ཕིང་གི་སྲིད་དབང་སྐབས་སུ་དེ་བས་དབང་ཆ་སྒེར་གཅོད་ཤུགས་ཆེ་རུ་ཕྱིན་ཡོད་པས། རྒྱ་ནག་དང་ཟླ་སྒྲིལ་ཟེར་བ་ཡོང་ཐབས་མེད། ང་ཚོས་རང་བཙན་གསལ་བསྒྲགས་ཡང་བྱེད་མ་སྲིད་པ་སྟེ། དེའི་ཐད་ལ་རྒྱལ་སྤྱིའི་རྒྱབ་སྐྱོར་ཐོབ་སྲིད་ཀྱི་མ་རེད་ཅེས་གསུངས་པ་དང་། ཡང་ཆང་ཡུན་ཆིང་གིས། 展望就是目前以 ངས་ཐའེ་ཝན་གྱི་མ་འོངས་པའི་མདུན་ལམ་ལ་བཅངས་པའི་རེ་བ་ནི། ད་ལྟའི་གནས་བབ་དེ་མུ་མཐུད་དེ་རྒྱུན་གནས་ཐོག་དཔལ་འབྱོར་ཡར་རྒྱས་ཤུགས་ཆེ་རུ་གཏོང་དགོས་རྒྱུ་དེ་ནི་རྒྱལ་སྤྱིའི་རྒྱབ་སྐྱོར་ཡོང་རྒྱུའི་གཞི་རྩ་ཞིག་ཆགས་ཀྱི་རེད་ཅེས་གསུངས་ཡོད་པ་རེད།